རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ང་ཚོ་བརྙན་ལྔ་པ་རེད། ད་དེ་རིང་འདི་ནང་ལ་དཔེ་བརྗོད་ད་འདི་དཔེ་ཆ་བཟོ་ས་འདིའི་ཡུལ་འདི་ཐོག་ཁ་ནས་ཚུར་ལ་ཤོག་ལྷེ་གཡས་པ་དང་གཡོན་དེ་ཚོ་ཐམས་ཅད་བར་ལ་ཁ་ཁ་བཞག་རྒྱུ་དང་ཤོག་ལྷེ་ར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 ེ་གི་མགོ་ནས་ཚུར་ལ། དེབ་ཁོ་རང་གི་མཚན་དང་སྐབས་སྐབས་ཀྱི་བརྗོད་མཚམས་ཀྱི་བརྗོད་བྱ་དང་ཐམས་ཅད་དུ་ཡུལ་ནས་ཚུར་བཞག་རྒྱུ། ཡང་ལེའུ་ཡོད་ན་ལེའུ་དེ་ཚོ་བཞག་རྒྱུ། ད་དེ་འདྲ་གི་ལུགས་སྲོལ་གྱི་དེབ་ཀྱི་ནང་ལ་བཞག་རྒྱུ་ལུགས་སྲོལ་གྱི་འདུག་འོ་ད་དེ་ཚོ་ཐམས་ཅད་ཀྱི་བསྟན་ན་དྲན་སོང་། ཤོག་གུ་ཨང་གྲངས་དེ་ཚོ་བཞག་སྟངས་དེ་ཚོ་ཀྱི་བསྟན་ན་དེ་རིང་ད། འོ་ཡ་ད་ཐོག་མར་ང་ཚོའི་དེབ་ཀྱི་གཡས་གཡོན་གཉིས་ཀ་གི་འདི་མགོ་ནས་ཚུར་བཞག་རྒྱུ་ཡི་གེ་ཁ་ཁ་བྱེད་ཤོག་ཟེར་གྱི་དུ་མ་བཟོས་ན། ད་ལྟ་ང་ཚོས་འདི་ན་གཅིག་བཞག་ནས་དེ་དེ་ནས་ད་མ་དཔེ་འདྲ་པོ་ཅིག་ཉར་ཤོག་བརྫིས་ན་ཁོའི་ཤོག་གུ་ཚང་མ་གི་མགོ་ལ་གཅིག་པ་གཅིག་རྐྱང་བཟོ་བཞག་འགྲོ་རེད། དེ་ནས་དེ་བཞག་བཞག་ན་ཕན་ས་མ་རེད། ད་ང་ཚོ་གཡས་གི་མགོ་ལ་བཞག་རྒྱུ་དང་གཡོན་གི་མགོ་ལ་བཞག་རྒྱུ་གཉིས་ཁ་ཁ་ཡོད་རེད་བ། ད་ལྟ་ཁ་ཁ་བྱེད་ཤོག་ཟེར་གྱི་དེ་ལ་ཐོག་མ་ག་འདྲ་བཟོ་གི་རེད་ཟེར་དུས་དེ་ན་ལ། འདི་ནང་ལ་འགྲོ། དེ་ནས་འདི་དཀྱིལ་མ་དེ་ལ་བདམས་གི་རེད། འདི་དཀྱིལ་མ་འདི་ད་ལྟ་འདི་རྟགས་དེ་བརྒྱབ་མེད་ན་བརྒྱབ་གི་ལ་རེད། དེ་བརྒྱབ་བཞག་ན་ཅི་ཕན་ས་ལ་རེད་ཟེར་དུས་འདི་གཡས་གཡོན་གཉིས་ཀ་ཁ་ཁ་བཟོ་འདྲ་རེད་ཁོ་རང་གི། འོ་ཡ་ད་དེ་ཅི། ད་ཐོག་མ་ང་ཚོ་གི་འདི་མགོ་ལ་ཡི་གེ་བཞག་རྒྱུ་དེ་ལ། དཔེར་ན་ཡི་གེ་གཅིག་བྲིས། ད་འདི་ཡི་གེ་ད་ན་བཞག་དེ་ནས་འདི་ཡར་ཅིག་ཆུང་། རྒྱལ་སྲས་ལག་ལེན་ཟེར་ག་ཅི། འོ་ཡ་ད་རྒྱལ་སྲས་ལག་ལེན་གྱི་ཡིག་གཟུགས་འདི་ཐོག་མ་མར་ཆུང་རུ་གཏོང་གི་ར་ཡིན་ནི་མགོ་ལ་བཞག་རྒྱུ་དང་། དཀྱིལ་འདྲ་པོ་ཅིག་བཟོ་ག་ཅི། དེ་ནས་དེ་ཚུར་དཀྱིལ་ལ་ཤོག་ཟེར། དཀྱིལ་ལ་བཞག་ཚར་དུས་དེ་ན་ལ། འདི་ཕར་ཟུར་ལ་ཕར་འཐེན། འདི་ཕར་ཚུར་སྒོ་གཉིས་ཏག་ཏག་འགྲིག་ཟིག་བཟོས་ག་ན་ཡི་གེ་དེ་དཀྱིལ་ཏག་ཏག་སླེབས་ཡོང་སླེབས་ཡོང་རེད་བ། དེའི་ཆེད་དུ་ལ་དེ་ནས་འགྲིག་ཟིག་འཐེན། ད་ལྟ་གི་རྒྱལ་སྲས་ལག་ལེན་དེ་འགྲིག་སོང་ང་། རྒྱལ་སྲས་ལག་ལེན་དེ་དཔེར་ན་ཤོག་གུ་རྒྱབ་ལོགས་ལ་བཞག་ག་ཅི། ད་འདི་ལ་ཐིག་ཅིག་རྒྱག་དགོས་ག་དྲན་ན་ཐིག་འདྲ་ཞིག་རྒྱག་ད་ན་རྒྱ་ད་ཐིག་ཅིག་རྒྱག་ན། ཐིག་དེ་ཐོག་མ་འདི་མར་ཕྲ་རུ་གཏོང་གི་རེད། འདི་རེད་ཕྲ་རུ་གཏོང་ཟེར་དུ་ར་འདྲེ་བཟོ་དེ་ཕྲ་རུ་གཏོང་གི་འདུག་ད་ལྟ་ཚ་ཅི་ཟེར་ན་ཕྲ་རུ་གཏོང་རྒྱུ་ཕྲ་རུ། དེ་ནས་ད་རང་འདྲེ་བཟོ་ཁར་ཙམ་དུ་ཡི་གེ་ནུབ་འགྲོ་གི་འདུག་འདི། ཡི་གེ་དེད་འགྲོ་གི་འདུག་ཁོས། ཡི་གེ་མི་དེད་ཟེར་དུ་ག་འདི་བཟོ་གི་ལེ་རེད་ཟེར་དུས་དེ་ན་ལ་ར་ན་རྟགས་ཀྱི་འདུག་བ། འདི་ནང་ནས་ར་འདི་མཐའ་མ་མཐའ་མ་དུ་མནན་བཞག་ན། དེ་ནས་ཡི་གེ་རྩ་ནས་དེད་གི་མ་རེད། ཡི་གེ་གི་སྟེང་ལ་ཁོ་རང་བུད་འགྲོ་རེད། དེ་ནས་དེ་འདི་འོག་ལ་བཞག་འདྲེ་བཟོ་སུས་འཐེན། ཤོག་གུ་རྒྱབ་ལ་ཡོད་ཀྱི་དེ་འགྲིག་སོང་ཟེར། ད་དེ་དང་འདི་གཉིས་ཀ་སུས་ནག་པོ་བཟོ་བདམས་ནས་དེ་ནས་འདི་ནང་ལ་འགྲོ་ཡ་ཕར་མཉམ་དུ་རུག་རུག་གྱིས་བདམས་ཤོག་ཟེར། ད་དེ་བཟོས་ག་ན་ཅི་ཕན་ཐོགས་རེད་ཟེར་དུས་ན་ལ་འདྲེ་བཟོ་གཅིག་ནག་པོ་བཟོ་འདི་གཉིས་ཀ་མཉམ་དུ་ཁུར་དེ་རེད། འོ་ད་ཁ་ཟིག་ཆེད་དུ། ད་ང་ཚོས་འདི་དཔེ་ཞིག་བཤད། ཕར་རྒོལ་གཅིག་དགོས་རེད་བ། ན་ལ་གཅིག་བཞག་འདྲེ་བཟོ། ད་འདི་ནང་དུ་ན་ལ་ཁ་ཁ་ཅིག་བཞག་གི་རེད་བ། ད་དཔེ་ཞིག་བཞག་ན་རྩོམ་པ་དམ་བཅའ་བ་ཟེར་ག་འདྲ་ཞིག་ཟེར་ན། ད་ད་ག་འདི་གཉིས་ཀར་བཞག་ཚར་ལེ་རེད། ད་ད་ལྟ་ཁོང་གཉིས་ཀྱི་མགོ་ལ་མ་གཏོགས་ཡོད་མ་རེད། ཨ་འདི་ཆ་གཅིག་ལ་ཡོད་མ་རེད། ད་འདི་ཁོང་དེབ་ཤོག་ལྷེ་ཚང་མ་གི་མགོ་ནས་མིན་ལ་འདི་ཚང་མ་ལ་ཤ་ཟིག་ཆེ་ཤོག་ཟེར་དུས་ན་ལ་ག་འདྲ་བཟོ་གི་རེད་ཟེར་དུས་དེ་ནས་འདི་ལ་བདམས་ནས་ཨོ་འདི་ཐོ་གཞུང་ནང་འགྲོ། འདི་མཐའ་མ་མཐའ་མ་དེ་ལ་ཡང་གོང་མ་དེ་མནན་གི་རེད། ཨོ་ད་མནན་ཚར་དུས་ད་ཅི་བཟོ་གི་རེད་ཟེར་དུས་ཤོག་ལྷེ་གི་རྒྱབ་ནས་མིན་ལ་རེད། ཤོག་ལྷེ་ཆ་ཚང་གི་མགོ་ལ་སླེབས་ཚར་ལེ་རེད། ད་ཡང་འདི་མདུན་དུ་ག་གཅིག་པ་གཅིག་རྐྱང་བཟོ་ཆོག་རེད། འདི་ལ་མནན། དེ་ནས་ཡང་འདི་ནང་ལ་འགྲོ་ཡིན། གོང་མ་དེ་ལ་མནན་ག་ན་ད་གཅིག་པ་གཅིག་རྐྱང་སླེབས་ཚར་རེད། ཧྲ་ནི་མིན་ལ་ཚང་མ་སླེབས་འདུག་ད་གི་ད་དེ་མགོ་ནས་ཚུར་ལ་བཞག་སྟངས་དེ་རོབ་ཙམ་གྱི་ད་ཤི་ཚ་བོ་ཁུལ་གྱི། ཨོ་ཡ་ད་ཤོག་གྲངས་བཞག་སྟངས་དེ་འདི་རེད། འདི་མདའ་འདྲ་ཨ་ན་ཡ་ཐོག་སླེབས་ཡོང་དུས་ཨ་ན་ལ་སྒམ་འདྲ་ཅིག་ཤར་ཡོང་གི་འདུག་དེ་ནས་དེའི་སྟེང་ལ་འདི་ཚོ་གཅིག་མནན་ཡོང་ན་ཡོད། ད་ཤོག་གི་ནང་ཤོག་གི་ཨང་གྲངས་བཞག་ན་ཟེར་ཡིན་དུས་དེ་མནན་ས་ཅིག་སླེབས་ཡོང་ལེ་རེད། དེའི་སྟེང་ལ་གཅིག་མནན་དུས་ན་ལ་གདམ་ཁ་ཡོད་རེད། ད་ཤོག་གི་བཞག་སྟངས་ག་འདྲ་ཟིག་བཞག་ལེ་ཟེར་ཨང་གྲངས། ད་ང་ཚོའི་དེབ་དེ་ཚོ་ཐམས་ཅད་མང་ཆེ་བ་ལ་ཨང་གྲངས་རྐྱང་པ་མ་གཏོགས་བརྒྱབ་པའི་གི་དེ་ནི་གཞན་དག་དེ་ཚོ་ཐམས་ཅད་འགའ་བཞག་མ་རེད་ལེ། དེ་ཚོ་དེ་ན་ལ་དེ་ནི་ཨང་གྲངས་རྐྱང་པ་དེ་བདམས། དེ་ནི་སུ་དགོས་ལ་གཅིག་པ་གཅིག་རྐྱང་རེད། ཡང་དེ་འདྲ་ཟིག་བདམས། ཨོ་ད་ལྟ་ཤོག་གྲངས་བཞག་ཚར་ལེ་རེད། ཤོག་གྲངས་ཐམས་ཅད་ཁོ་རང་གི་གི་འགྲོ་ཚར་ལེ་རེད། ར་ནི་མི་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ཟེར་རང་འགྲོ་ཚར་ལེ་རེད་ད། ཨོ་ད་དེ་འདྲའི་རེད་ཤོག་གྲངས་བཞག་སྟངས་དེ། ཨོ་ཡ་ད་དེ་དེ་ཙམ་གྱིས་ཡིན།